བོད་མདོ་ཁམས་སྐྱེ་རྒུ་མདོ་ཡི་ནང་ལ་ད་རེས་ས་ཡོམ་གྱི་གནོད་སྐྱོན་གོད་ཆག་ཚབས་ཆེ་དུ་བྱུང་བའི་རྗེས་སུ་ས་གནས་དང་ཉེ་འཁོར་གྱི་བོད་མི་རྣམས་དང་ད་ག་ནང་བཞིན་རྒྱ་ནག་གཞུང་གིས་ཛ་དྲག་མྱུར་སྐྱོབ་ཀྱི་ལས་དོན་ཤུགས་ཆེ་བྱེད་བཞིན་པ་དང་དུས་མཉམ་དུ། བོད་མི་རྣམས་གདུང་སེམས་མཉམ་སྐྱེད་ཀྱི་སེམས་ཚོར་དྲག་པོ་ཞིག་གི་འོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་གནས་དེར་ཆིབས་བསྒྱུར་གནང་སྟེ་ཤི་གསོན་ཀུན་ལ་སེམས་གསོ་དང་ཐུགས་སྨོན་གནང་བའི་ཐུན་མོང་གི་རེ་འདུན་ཞིག་བྱེད་བཞིན་པ་རེད། ད་རེས་བོད་མདོ་སྟོད་ཁམས་སྐྱེ་རྒུ་མདོ་ཡི་ནང་ལ་ས་ཡོམ་གྱི་གནོད་སྐྱོན་གོད་ཆག་ཚབས་ཆེ་ཞིག་བྱུང་བའི་རྗེས་སུ་གསོན་པོར་འཚོ་གནས་ཀྱི་རིགས་རྙེད་རྒྱུའི་རེ་གཞི་ཇེ་ཉུང་དུ་འགྲོ་བཞིན་པའི་འོག་ས་གནས་བོད་མི་སེར་སྐྱ་བརྒྱ་ཕྲག་མང་པོས་ཛ་དྲག་མྱུར་སྐྱོབ་ཀྱི་ལས་དོན་ཚ་ཚ་འུར་འུར་ངང་བྱས་པའི་གྲུབ་འབྲས་སུ། ཉིན་གྲངས་གསུམ་སོང་བའི་རྗེས་སུ་ཡང་རེས་གཟའ་པ་སངས་ཀྱི་ཉིན་མོ་བུ་མོ་ལོ་ན་13་སོན་པ་གཉིས་ས་འོག་ནས་གསོན་པོར་སྲོག་སྐྱོབ་བྱེད་ཐུབ་སྟེ། མི་མང་ཚོར་ཡུན་ཙམ་གྱི་རིང་ལ་དགའ་སྐྱོ་ཟུང་འབྲེལ་གྱི་ཚོར་བ་ཞིག་བྱུང་ཡོད་པ་རེད། དེ་ཡང་ཉེ་ཆར་ཕྱི་ཚེས་14་རེས་གཟའ་ལྷག་པའི་ཉིན་མོ་ཐོ་རངས་ཙམ་ལ་བོད་མདོ་ཁམས་སྒ་སྐྱེ་རྒུ་མདོ་ཡི་ནང་ལ་ས་ཡོམ་ཤུགས་ཚད་རིག་ཊར་ཐིག་ཚད་ཀྱི་ཐོག་ལ་ཨང་གྲངས་6་དང་གྲངས་ཆུང་9་ཟིན་པ་ཞིག་གི་གནོད་འཚེའི་འོག་ལ་ཡུལ་མི་ཧ་ཅང་མང་པོ་ཞིག་རྐྱེན་འདས་དང་རྨས་སྐྱོན་བྱུང་བའི་གྲངས་འབོར་ཇེ་ཆེར་འགྲོ་བཞིན་དུ། ཕྱི་ཚེས་16་གི་ཉིན་མོ་སྐྱེ་རྒུ་མདོ་ཡི་ནང་དགོན་ལྟེ་བ་དེའི་རི་གཤམ་དུ་རྐྱེན་འདས་སོང་བ་རྣམས་ཀྱི་ཕུང་པོ་ས་དོང་གི་ནང་ལ་བསྡུ་གསོག་བྱས་པའི་མདུན་དུ་དགེ་འདུན་པ་རྣམས་ཀྱིས་ནང་པ་སངས་རྒྱས་པའི་རྒྱུན་སྲོལ་ལྟར་ཕུང་མཆོད་དང་བསྔོ་སྨོན་གསོལ་འདེབས་མཛད་ཡོད་པ་རེད། ད་མང་ཚོགས་ནང་གི་ཚེ་ཀུན་ད་ཤི་བོ་ཤི་བསྡད་ཟིག་གི་ཚེ་ཀུན་ཨ་ལ་ཡང་ཧོ་ནས་སངས་རྒྱས་ཆོས་ལུགས་དང་མཐུན་པ་གི་ཆོས་བསྒྲུབས་ནས་དེ་གི་སྟེང་ནས་ང་ཚོ་གི་འབད་བརྩོན་བྱེད་ཀྱི་གྲྭ་བ་མང་ཚེ་ཁེ་དེ་ཚེ་ཁེ་གི་མང་ཚོགས་ནང་བཞག་ནས་ཚེ་ཀུན་གནས་ཚུལ་སྤེལ་ཏེ་དེ་སྲུང་སྐྱོབ་བྱེད་རོགས་ཡོད་ཀྱག་ཀྱོག་འགྲོ་སོང་ཟིག། འོན་ཀྱང་རྒྱ་ནག་གཞུང་གི་མྱུར་སྐྱོབ་ལས་བྱེད་དམག་མི་རྣམས་རྗེས་སུ་ས་གནས་དེར་འབྱོར་བའི་སྐབས་ལ། བོད་ས་མཐོའི་གནམ་གཤིས་མ་འཕྲོད་པས་དབུགས་མི་ལྡང་བ་སོགས་ཀྱིས་རོགས་སྐྱོབ་བྱེད་མི་ཐུབ་པའི་གནས་སུ་གྱར་བ་དང་། ཁོང་ཚོས་མཉམ་དུ་ཁྲིད་པའི་གྲི་སྣུམ་མཁན་གྱི་ཁྱི་དེ་དག་ཀྱང་ཕན་ཐོགས་མེད་པ་སོགས་ཀྱི་དཀའ་ངལ་འཕྲད་ཡོད་པ་རེད། ད་རེས་བོད་ཁམས་སྐྱེ་རྒུ་མདོ་རུ་རང་བཞིན་བྱུང་བའི་གནོད་སྐྱོན་གོད་ཆག་དེ་བྱུང་བའི་གནས་ཚུལ་དེ་དག་ཐོས་མ་ཐག་ཉེ་འཁོར་བོད་རིགས་ས་ཁུལ་མང་པོ་ཞིག་ནས་བོད་མི་སྐྱིད་སྡུག་མཉམ་མྱོང་དང་གདུང་སེམས་མཉམ་སྐྱེད་ཀྱི་སེམས་ཚོར་དྲག་པོའི་འོག་ལ། སྤུན་ཟླའི་ཤ་ཚ་ལྡན་པའི་རོགས་སྐྱོབ་ལས་དོན་གྱི་ནང་ལ་མཉམ་ཞུགས་བྱས་ཡོད་པ་དང་། དཀར་མཛེས་ཁུལ་ནས་གྲྭ་བཙུན་བསྟན་འཛིན་བློ་བཟང་གིས་བརྗོད་དོན། 我们从远方来的那个听说啊，从远方来的。 ང་ཚོ་ཡོད་ས་ནས་གནས་ཚུལ་དེ་ཐོས་མ་ཐག་ང་ཚོས་རང་གི་སྤུན་ཟླ་རྣམས་སྲོག་སྐྱོབ་བྱེད་རྒྱུའི་དོན་དུ་ཐག་རིང་ནས་ཡོང་བ་ཡིན། ང་ཚོས་བྱེད་ཐུབ་མིན་ལ་མ་ལྟོས་པར་གང་རུང་འབད་བརྩོན་བྱེད་ཀྱི་ཡིན། དེའི་བར་ན་ད་རེས་སྒ་སྐྱེ་རྒུ་མདོ་རུ་རྐྱེན་ངན་གོད་ཆག་གི་གནས་ཚུལ་དེ་བྱུང་བའི་ཡིད་སྐྱོའི་གནས་སྟངས་འདིའི་འོག་ལ། བོད་མི་རྣམས་ཀྱི་སེམས་ཀྱི་ནང་ལ། ས་ཁུལ་འདིའི་ནང་བོད་མི་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་སོར་འཁོད་ན་ཅི་མ་རུང་སྙམ་པའི་ཐུན་མོང་གི་རེ་འདུན་ཞིག་ཀྱང་གསར་དུ་འཆར་ཡོད་པ་རེད། ས་ཡོམ་གྱི་གནོད་འཚེའི་འོག་ནས་གསོན་པོར་ཚེ་སྲོག་ཐར་བ། ལོ་ན་27་སོན་པ་བསྟན་འཛིན་ཕུན་ཚོགས་ཀྱིས་༸གོང་ས་མཆོག་ས་གནས་དེར་ཕེབས་བསུ་ཞུ་རྒྱུའི་དུས་ཤིག་ཡོང་བའི་རེ་སྨོན་བྱེད་ཀྱི་ཡོད་པ་རེད། 这达赖喇嘛是我们是见是没见过，我们是 ༸གོང་ས་ཏཱ་ལའི་བླ་མ་མཇལ་མ་མྱོང་། ཡིན་ན་ཡང་ང་ཚོའི་རྩ་བའི་བླ་མ་རེད། ང་ཚོའི་དད་པ་ཡིད་ཆེས་ལ་འགྱུར་བ་མེད། ང་ཚོ་ཚང་མ་ནང་པ་རེད། གལ་སྲིད་གོང་ས་མཆོག་ཕེབས་པ་ཡིན་ན་ང་ཚོས་ཕེབས་བསུ་ཞུ་གི་ཡིན། ཡང་ལོ་ན་22་སོན་པ་གྲྭ་བཙུན་ཚེ་དབང་དོན་གྲུབ་ཀྱིས་ཀྱང་ད་རེས་གུང་ཁྲན་ཏང་སྲིད་གཞུང་གིས་༸གོང་ས་ཏཱ་ལའི་བླ་མ་མཆོག་ས་གནས་དེར་ཕེབས་རྒྱུར་དགོངས་བཞེས་གནང་བའི་རེ་འདུན་བྱེད་ཀྱི་ཡོད་པ་རེད། 中国让他过来的话，我们就有这个心愿。达赖喇嘛到这来的话，尸体。 རྒྱ་ནག་གཞུང་གིས་ད་རེས་༸གོང་ས་མཆོག་འདིར་ཕེབས་རྒྱུར་བཀའ་འཁྲོལ་གནང་བའི་ཡིད་ཆེས་བྱེད་ཀྱི་ཡོད། གལ་སྲིད་ཁོང་འདིར་ཕེབས་པ་ཡིན་ན། ད་ལྟ་ཡང་ས་འོག་ཏུ་རྐྱེན་འདས་སོང་བའི་ཕུང་པོ་མང་པོ་ཞིག་ཡོད་པ་དེ་དག་ལ་གཟིགས་ནས་ཐུགས་སྨོན་གནང་ན་ཕན་ཐོགས་ཆེན་པོ་ཡོང་གི་རེད། དེ་ནས་ཕྱི་ཚེས་17་རེས་གཟའ་སྤེན་པའི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ། ད་རེས་བོད་ཀྱི་ནང་ལ་རང་བཞིན་བྱུང་བའི་གནོད་འཚེ་བྱུང་བའི་ས་ཁུལ་གྱི་ནང་དཀའ་སྡུག་གིས་མནར་བའི་མི་མང་ཚོའི་རེ་འདོད་ལྟར། མགོན་པོ་མཆོག་གང་ཉིད་ས་གནས་སུ་དངོས་སུ་ཕེབས་སྐྱོད་གནང་སྟེ་སེམས་གསོ་དང་ཐུགས་སྨོན་གནང་རྒྱུའི་རེ་འདུན་ཆེན་པོ་ཡོད་ཅེས་གསུངས་ཡོད་པ་རེད། སོང་ད་ད་རེས་དེ་ཕྱོགས་གཅིག་ནས་ད་བོད་སའི་ས་ཁུལ་ཆགས་བསྡད་ཡོད་རེད། བོད་རིགས་ཡོད་སའི་ས་ཁུལ་ཆགས་བསྡད་ཡོད་རེད། ཨ་ནི་གཉིས་ནས་ཨ་ནི་མཚོ་སྔོན་ཨ་ནི་ཞིང་ཆེན་དེ་ད་གང་ལྟར་པཎ་ཆེན་ཞིང་གཤེགས་དེ་དང་དཔེར་ན་ང་ཆ་བཞག་ན་གང་ལྟར་མཚོ་སྔོན་ནས་ཡོང་བའི་ད་ཨ་མདོ་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཅིག་བོད་རིགས་ཅིག་སླེབས་ཐུབ་རོགས་བྱས་ན་བསམ་པའི་རེ་བ་དེ་འདྲ་ཅིག་ད་ལྟ་འཁོར་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་མི་མང་ཚོ་ད་ཤེས་གསལ་རེད། ཞེ་པོ་ཅིག་གི་ད་བོད་ཀྱི་དད་པ་དང་འདུན་པ་དམ་ཚིག་གཡོ་བ་མེད་པ་ཞིག་ཡོད་རེད། དེ་འདྲ་ཡིན་དུས་ཅིག་བོད་སྐད་ཅིག་སླེབས་ཐུབ་པ་བྱུང་ན་གཞན་དག་ངས་བྱེད་ཐུབ་ཀྱི་མ་རེད་དེ། ཡིན་ནའི་ད་མི་མང་པོ་ཅིག་སེམས་ལ་ཡ་ཅིག་ཡང་བོད་སྐད་སྤོབས་པ་སླེབས་ཡ་རུ་ཅིག་ད་ཅིག་སེམས་ཀྱི་སྡུག་བསྔལ་དེ་ཕྲན་བུ་ཅིག་ཆུང་འགྲོ་ཡ་རུ་ཅིག་ད་ཡོང་ཐུབ་ཡ་ཕལ་ཆེར་ཡོང་གི་རེད་ཙང་ངས་དེ་འདྲ་ཅིག་ད་རེ་བ་བརྒྱབ་བསྡད་ཀྱི་ཡོད། དེ་བ་ཁྱེད་རང་ཚོ་ལབ་སྙིང་འདོད་བྱུང་། གོང་ས་མཆོག་ད་རེས་ས་ཁུལ་འདིའི་ནང་ལ་ཞབས་སོར་འཁོད་རྒྱུར་ཆ་རྐྱེན་མང་པོ་ཞིག་ལ་ལྟོས་དགོས་པར་བརྟེན། བོད་མིའི་རེ་འདུན་དེ་དངོས་སུ་འགྲུབ་ཐུབ་མིན་དེ་ནི་ད་ལྟ་སུས་ཀྱང་བརྗོད་དཀའ་བ་ཞིག་ཡིན་པ་རེད། འོན་ཀྱང་ད་རེས་ས་ཡོམ་གྱི་གནོད་སྐྱོན་ཚབས་ཆེན་དེ་བྱུང་ནས་ཉིན་གྲངས་ལྔ་ལྷག་ཙམ་སོང་བའི་རྗེས་སུ་རེས་གཟའ་ཉི་མའི་ཉིན་མོ་རྒྱ་ནག་གི་འགོ་ཁྲིད་ཧུའུ་ཅིན་ཏའོ་ཡིས་ས་གནས་སུ་བསྐྱོད་ནས་ཁང་པ་ཞིག་རོའི་ས་འོག་ཏུ་ལུས་པ་རྣམས་སྲོག་སྐྱོབ་བྱེད་རྒྱུའི་དོན་དུ་ང་ཚོས་འབད་བརྩོན་ལྡབ་བརྒྱ་ཙམ་གྱིས་ཤུགས་ཆེ་རུ་གཏོང་གི་ཡིན་ཞེས་དང་སློབ་གྲྭ་ཁག་བསྐྱར་གསོ་བྱེད་རྒྱུ་སོགས་ཀྱི་ཁས་ལེན་བྱས་ཡོད་པ་རེད། དེའི་བར་ན་གསར་འགྱུར་བརྒྱུད་ལམ་ཁག་དང་དེ་བཞིན་བོད་ནས་གནས་ཚུལ་འབྱུང་ཁུངས་ཁག་ནས་ཤེས་གསལ་ལྟར་བྱས་ན། ས་གནས་དང་ཉེ་འཁོར་གྱི་བོད་མི་དང་རྒྱ་ནག་གཞུང་གི་རོགས་སྐྱོབ་ལས་དོན་དེ་དག་མུ་མཐུད་བྱེད་བཞིན་པ་དང་དུས་མཉམ་དུ། ཁམས་སྐྱེ་རྒུ་མདོ་ཡི་ནང་ལ་བོད་རིགས་ས་ཁུལ་གཞན་ཁག་ནས་ཀྱང་བོད་མི་སེར་སྐྱ་མང་པོ་ཞིག་ཐག་རིང་ཀི་ལོ་མི་ཊར་བརྒྱ་ཕྲག་བརྒལ་ཏེ་ས་ཁུལ་འདིའི་ནང་ལ་འབྱོར་ཏེ། ས་འོག་ཏུ་གསོན་པོར་འཚོ་གནས་ཡོད་མེད་མུ་མཐུད་ནས་འཚོལ་ཞིབ་དང་། གསོན་པོར་འཚོ་གནས་ཚོ་ལ་ཟས་གོས་སྨན་སོགས་ཀྱི་ཁ་ཚ་དགོས་གཏུགས་ཀྱི་རོགས་རམ་མཁོ་སྤྲོད་དང་། རྐྱེན་འདས་གཤིན་པོའི་ཕུང་པོ་བདག་ཉར་དང་ཕུང་མཆོད་བསྔོ་སྨོན་གསོལ་འདེབས་སོགས་ཀྱི་ལས་དོན་སྣ་ཚོགས་གང་དྲག་ཅི་དྲག་གནང་བཞིན་པའི་ངང་ལ། རྐྱེན་ངན་གོད་ཆག་གི་གནས་སྟངས་ཀྱི་འོག་ལ་བོད་རིགས་རྣམས་གདུང་སེམས་མཉམ་སྐྱེད་ཀྱི་སེམས་ཚོར་དྲག་པོ་ཞིག་གི་ནང་ལ། མཛའ་མཐུན་གོང་བུ་གཅིག་སྒྲིལ་གྱི་རྣམ་པ་ནུས་ཤུགས་ལྡན་པ་ཞིག་གསར་དུ་ཐོན་བཞིན་པའི་གནས་ཚུལ་ཐོན་ཡོད་པ་རེད།